ཡང་དེ་དོན་ད་རི་ཆུ་སོགས་ཀྱི་ཕོ་མོ་བཤད་པ་ཟེར་ནོ་མཚམས་འདི་རེད། རི་ཆུ་སོགས་ཀྱི་ཕོ་མོ་བཤད། རི་བོ་ཕོ་མོ་རྩེ་ཡིན་གྱི། རྩེ་འབུམ་ཕོ་ལ་ཁྲ་མོ། རི་ལ་མདུན་རྒྱབ་ཕོ་མོ་ཡོད། རྒྱལ་བ་རྒྱབ་དང་གུས་པ་མདུན། དེ་ཟེར་དང་ནི་མོ། རི་ཆུ་ལ་སོགས་པ་ཕོ་མོ་ཆེ་ཡི་གེ་ར་ཕོ་མོ་ནོ་ཅིག་གོང་ནས་བཤད་དང་ནི་ར་ཙ། དེ་བཤད་མི་དགོས་རེད། རྟགས་འཇུག་གི་ན་ཡི་གེ་ཕོ་མོ་ཟེར་བ་ག་ཙ། སྒྲ་གདངས་གི་ཁྱད་པར་གི་དེ་མོ། རི་ར་དེ་མོ་དེ་ཕོ་མོ་དེ་རྩེ་གི་ཉན་ངས་ཁ་རྩང་ཁེ་ཉིན་ན་ཆེ་ཙོང་ཁའི་སྐྱེ་རི་ཅན་ངོ་ན་མོ་རི་ཡིན་ན་དེ་སོགས་ག་ཙ། འདི་ནི་ད་འདི་རྩེ་སྦོམ་དེ་ཕོ་རེད་ལ་ཙ། རྩེ་སྦོམ་པོ་ཡིན་ནོ། ཨ་ཆུང་ངས་ཨ་ངའི་སྟག་ལུང་འདི་ནས་བལྟས་ན་ཨ་ཁ་རྩེ་མོ་ཅན་འདི་ལ། ཨ་ནི་ཤར་ཕྱོགས་ར་དེའི་ངོ་ནས་བལྟས་ན་ཨ་ངའི་སྟག་ལུང་ངོ་ན་ད་རྒྱུག་ས་ར་གི་མོ་ལྡུམ་ལྡུམ་རེད་ལ། ད་ག་ན་ཕོ་རི་ཟེར་དགོས་ཀྱི། ཨ་ཆེ་འདི་ནས་བལྟས་ན་འཛིག་ཟེར་བ་གི་ཀ་མོ་རི་རེད་ཟེར་ས་ཡོད་ཀྱི་མ་རེད་ཡ། མི་འཇུག་གོ། རི་བོ་ཕོ་མོ་དེ་རྩེ་གི་འཇུག་རྩེ་མོ་སྦོམ་པོ་དེ་ཕོ་རེད། ཁྲ་བ་དེ་མོ་རེད་ལ་ཡ་ར་འཛིག་ཟེར་བ་ནོ་དེ། འོ་རི་དེ་ལ་མདུན་རྒྱབ་ར་བ་ནི་ཕོ་མོ་བ་ནི། འདི་ཁའི་རྒྱུ་ནས་དོ་ནོ་དེ་རྒྱབ་རེད་མོ། དགུས་སོང་ཀ་སྒུར་དོ་ནོ་སྟབས་ཀི་རེད་གོ། སྒུར་དོ་ནོ་ཡོད་དགུས་ནས་བྱུང་ཀ་ད་འདི་ཁའི་སྒུར་དོ་ནོ། ད་ལ་ལ་གི་ཙོང་ཁའི་སྐྱེ་རི་ད་ཚོ་ཀ་གི་ཆུ་ནང་འཇོག་སོ་རྗེ་རིན་པོ་ཆེ་སྐུ་དུ་བཞེངས་ནོ། ཙོང་ཁའི་སྐྱེ་རི་ང་ཚོ་དེ་ཡིན་སོང་། ལ་ལ་གི་སྐུ་འབུམ་ཚ་ཡིན་ཟེར་གི། ད་དེ་ཚོ་སོང་བའི་ས་ཕྱི་ད་དེ་ལྟ་གི་ན་རྗེ་གི་རི་དེ་མོ་དེ་ཅིག་ལྟ་གི་ན་ཡང་ག་ནོ་འགྲོ་ཡོད་ཀྱི་རེད་ཡ། ད་ཅི་ས་འོ་མི་ཚོ་དེང་སང་ན་ད་སྐར་མ་ལ་ཀ་ནས་བལྟས་ནས་ཟོ་ས་ཆ་དེ་ཀ་ན་དང་བཟོ་ནོ་ཀ་དེང་སང་དེ་མོ་དེ་ཅན་ད་ས་ཕྱི་ནས་ར་ཞིག་གི་ལྟ་རྒྱུ་འགྲོ་རྣམ་པ་སྣ་ཚོགས་དེ་ཡོད་གི་ཡ། ད་མ་ཆེན་བོ་ན་ར་དེ་མོ་དེ་མགོ་རུ་མགོ་ནི་མ་གི་རྩེ་རུ་རྩེ་ནི་མ་གི་ས་གཅིག་སེ་ད་དེ་ག་བལྟས་ན་ཆོག་གི་མ་རེད་ལ་ཙ། ཨ་ཆེ་དེ་མོ་ཤོད་ཐོག་ར་དེ་མོ་དེ་བལྟས་ནས་འདུག་རྒྱུ་མ་གཏོགས་ཡང་དེ་མོ་དེ་འགྱོ་བཟུང་འདུག་བཞག་ར་དེ་མོ་དེ་ཆ་རྐྱེན་གི་ར་ནང་གོ་མི་ད་ཕྱི་རྒྱལ་ར་དེ་མོ་དེ་སོང་ན་ད་ཁོ་ཚོ་སུ་ཡོང་ངེ་དེ་བ་གི་སོང་གི་ས་གྲོགས་གོ་སོང་ངེ་དེ་སུ་འཇིག་ནས་དེ་མོ་དེ་གོ་ག་ཙ། འོ་ས་ཡང་རྣམ་པ་གསུམ་དུ་ཡོད། ཕོ་ས་མོ་ས་མ་ནིང་དེ། བདག་ཕྱོགས་ཕོ་དང་སྲིབ་ཕྱོགས་མོ། ཡང་ན་འབུར་ཕོ་གཞོང་བ་མོ་དེ་སོ། ས་དེ་ཐ་བ་ཡོད་ན་ད་ས་འགི་མོ་ན་ལ། ཕུ་ཡོད་དང་ན་རིམ་ལྡན། མེད་ན་རྒྱབ་དུ་རེད་ལ་ཙ། འདི་ཁའི་ར་ཟུག་ཡོད་ཀྱི་ན་འདི་ཁའི་ཐ་བ་ཡོད་དང་ཡིན་ན་འདི་ས་ནང་སོ་སོ་རྒྱུར་མོ། འདི་ཁའི་གཅིག་གཉིས་ཀྱི་བཙོག་རྡོ་ཁ་ན་རེད་ན་ད་རྒྱབ་རེད་ལ་ཙ། དེ་དག་ཆེ་ར་དུ་ས་བོན་ནི་ཤེས་ནི་ར། དེ་དོན་ད་ས་ར་རྣམ་པ་གསུམ་མོ་གི་མོ་ཕོ་ས་ཟིག་ར་མོ་ས་ཟིག་ར་མ་ནིང་གི་ས། དེ་ན་འདག་ཕྱོགས། འདག་ཕྱོགས་ན་ཅི་ཤེས་ག་ཨ་ཅི་འདག་ཕྱོགས་ན་ཐ་སྙད་འདི་ཧོང་གི་མི་གོ་གི་ར། སྙན་ངག་ར་དེ་ནང་ད་འདག་སྲིབ་ཟེར་ནས་དེ་མོ་དེ་གོ་ག་ཙ། འདག་སྲིབ་ནོ་ཉེན་ཁ་རེད་ལ་ཙ། ཉེན་ཁ་ཉང་འདག་སྲིབ་ག་འདག་སྲིབ་སོ་ག་ནག་ལོང་ལ་དེ་མོ་དེ་འདག་སྲིབ་ཟེར་ནས་ཁྱོང་ད་སྙན་ངག་ར་དེ་མོ་དེ་ནི་ཐ་སྙད་དེ་ཧོང་གི་གོ་ཡི་དེ་མོ་དེ་ཡི་གི་མོ། འདག་ཕྱོགས་དེ་ཕོ་གི་ས་རེད། སྲིབ་ཕྱོགས་དེ་མོ་རེད། ཡང་ན་འབུར་དེ་ཕོ་རེད། གཞོང་དེ་མོ་རེད། ཡང་ན་རྩུབ་ས་དེ་ཕོ་རེད། འཇམ་ས་དེ་མོ་རེད། སྐམ་ས་དེ་ཕོ་རེད། རླན་ས་དེ་མོ་རེད་ལ་ཙ། དེའི་ཐོག་ནས་ཆུ་ཀླུང་ས་དང་ལྷས་ཅན་རྣམས་མ་ནིང་ས་རུ་ཁས་བླངས་སོང་ཟེར། ཡ་ཕོ་ས་ཟེར་ར་མོ་ས་ཟེར་ར་མ་ནིང་གི་ས་ཟེར་ག་མ་ནིང་གི་ས་དེ་ད་ཆུ་ཀླུང་ས་དང་ལྷས་ཅན། ད་ཆུ་ལྷས་ཅན་ཡོད་ཀ་འདམ་རྫབ་ཅན་གོ་རྫ་བ་རྡོ་ཡི་ཅན་གོ་ཀ་ད་ར། དེ་ད་ཀླུང་གི་ནང་ན་ལྷས་ཅན་ཡོད་ཀྱི་རུ་ཀླུང་ལྷས་ཅན་ན་ད་ཀླུང་ནག་ཚང་མ་ཡིན་ནི་ཁྱོང་ད་ས་རྡུལ་རྩེ་ཡོང་གོ་ནོ་དེ་མོ་དེ་ཀ་སྐོར་དུ་བཤད་གོ་ནི་ན། དེ་དོན་ད་ས་ལྷས་ཅན་ཞིག་ག་ད་ས་རོ་ར་ཟེར་ག་ནས་ས་གཤོང་ར་ཟེར་ག་ནས་ས་རུས་རྡོ་ཁ་ནས་ད་བ་གི་ཅིག་དེ་མོ་དེ་སྐོར་གི་ས་དེ་བ་གི་ཅིག་སྐྱུ་ལོག་ཁ་ནས་ཡང་དེ་མོ་དེ་ཀ་སྐོར་དུ་ཡོད་གི་མོ། དེ་ས་ཆེན་དུ་མ་ནིང་གི་ས་རུ་མཁས་པ་ཚོ་རིག་གི་ད་དེ་ཁས་གསུང་གི་ཟིན། ཉི་ཤར་ཆུ་ལ་ནུབ་སྔ་བ་ལོང་བ་ཟེར་བའི་རྩེ་འཛིན་དང་གཏན་འཕེལ་མེད་ན་ལྐུགས་པ་ཟེར། ས་ལ་ཐུབ་མེད་ཐང་བོ་ཡིན་ཟེར། ཉི་མ་དེ་ཤར་རྒྱུ་དེ་ཆུ་ཆུ་ཟེར་ནོ་ཁྱི་ནོ་རེད་ལ། སྐད་ཆ་ནོ་ཁྱི་ནོ་ཟེར་ནས་འོང་ཡི་ཁྱི་ནོ། དེའི་ཐོག་ནས་ད་ནུབ་ཏུ་སྔ་ནས། ཉི་མ་ནུབ་པ་ད་སྔ་ནས་དེ་ཕལ་ཆེར་ས་ཨ་རབ་ཅན་གོ་ག་ས་ཨ་རབ་ཅན་གོ་ད་ཉི་མ་ཤར་རི་ཚོ་མ་ཤར་ཚོ་ཟིན་ས་ཀྱང་ཨ་ཆུང་གི་ཡ་ཀ་གི་རེ་བ་གར་ཀ་ནས་ཁུ་ཚུ་དེ་ནས་ཁུ་ཚུ་འདི་ནས་འོང་ན་ར་དུས་ཚོད་གཅིག་རྩིས་ལོ་ལ་ཀ་ནས་དེ་མོ་དེ་ཡོང་ནས་ཁུ་ཚུ་ཆི་གི་རེད་ཟེར་གྱི་ད་ང་ཚོ་སོ་མ་ནང་ཚུ་མཐོང་ཡོང་ནི་རེད། ཁུ་ཚུ་ཉི་མ་ཤར་གྱི་མེད་ཀ་ཙ། ཉི་མ་ཤར་གྱི་མེད་ན་ད་ཡི་དུ་ལང་གོ་ན་ར་མ་རེད། ཉི་མ་ཤར་ད་ཁུར་མོ་ན་ཤར་དང་གི་མོ། ཞིག་ས་ཡང་སོ་ད་ནི་ད་ནམ་ལངས་ན་ར་ཉི་མ་ཤར་འགྲོ་གི་ན། ཡོད་ཀ་ད་བ་ཀ་ཅིག་ཉི་ཟེར་གི་གི་ནི་དོ་ས་ད་ཡག་པ་ཟེར་ཡིན། ཕྱི་དྲོ་ད་བྱ་ཁྱུང་གི་དགོན་པ་དེ་ནས་ཉི་མ་ཤར་སོ་ད་ཡ་མཚན་ད་ཡག་ག་ཡ་བ་ཀ་བ་ཀ་ནམ་ལངས་དུས་ཡག་ར་གི་རྩེ་ན་བ་ཀ་ད་ཉི་མ་དེ་ཤར་སོ་ད་ཁུར་ཡི་ཟེར་ནས་ད་ངས་ད་རྒྱུན་དུ་པར་ལངས་ཡ་རྒྱུ་རེད་དེ་མོ་དེ་གི་ད་འོང་དུས་ཉི་མ་ཤར་སོ་དེ་ཡང་ཁུར་ཡི་ཟེར་ནས་ད་དེ་མོ་རེད། ཉི་ཤར་ཆུ་ལ་ནུབ་སྔ་བ་ད་ལོང་བ་ཟེར་ནི་མོ། དེའི་ཐོག་ནས་རྩེ་འཛིན་དང་གཏན་འཕེལ་མེད་ན་ས་གི་རྩེ་འཛིན་ཞིག་ག་ཙ། བྱེ་མ་དེ་རང་ནི་རོ་བྱེ་མ་ལག་ཁྲིད་ནས་དེ་མོ་དེ་ལ་གི་ནས་བལྟས་ན་ད་ཤེས་ན་ད། ད་ས་གི་རྩེ་འཛིན་འདྲ་དེའི་དོན་ད་བརྟན་འཕུར་ན་མ་ར་དུས་འབུར་ནི་འགྲོ་དུ་མོ་དེ་ལ་ས་གི་དུས་འབུར། དུས་འབུར་འདྲ་དུ་མོ་དེ་མེད་སོང་ད་ཚོ་དེ་ཉ་ལྐུགས་པ་ཟེར་གི། ཆུ་ལྐུགས་པ་ཟེར་རྒྱུ་གི། ས་ལྐུགས་པ་ཟེར་རྒྱུ་ག་དེ་རེད་མོ། ས་ལ་ཐུ་བ་མེད་ན་ཐང་བོ་རེད་ན། ས་ལ་ཐུ་མིན། ཐུ་བ་དེ་ད་ཚོ་ས་འགུལ་མེད་ནོ་ཀ། ས་འགུལ་དུ་མ་ར་ཇུག་སེ་བཅད་དོ་ཁ་ན་རེད་དུ་མོ་ད་ཚོ་ད་ཐང་བོ་ཡིན། ཤིང་གི་ཕོ་མོ་འབྲས་བུའི་བྱེད། འབྲས་བུའི་ཕོ་དང་འབྲས་མིན་ཕོ། རྡོ་ཡི་ཕོ་མོ་གསེར་གྱིས་འཇལ། གསེར་ཅན་ཕོ་དང་གསེར་མེད་ཕོ། ལམ་གྱི་ཕོ་མོ་ཁ་དྲག་འཇལ། ལམ་གཅིག་ཕོ་དང་ཁ་དྲག་མོ། ན་ཡི་ཕོ་མོ་ཆུ་ཡིས་འཇལ། ཆུ་མིག་མང་མོ་གཅིག་པ་ཕོ་ཡིན་ནི། ཤིང་གི་ཕོ་མོ་དེ་འབྲས་བུའི་འཇལ་ཀ་དེ་ད་ཅི་ཤེས་ནི། ད་ཆང་བ་ལ་ཟེར་ཁ་ནི་རེད། ཡ་དེའི་ཐོག་ནས་ད་ཀུ་ཤུ་ཟེར་ཁ་ནི་རེད། སྟར་ག་ཟེར་ཁ་ནི་རེད། ཡ་དེའི་ཐོག་ནས་ད་འབྲས་བུ་ཅན་གི་ཤིང་ན་ད་མང་ག་ཆེ་ལེན་གིན་ཡོད་དུ་མོ་ད་བཤད་གོ་ཁ་ཚ། ཨར་མ་རུ་ཟེར་ཁ་ནི་ད་ཅི་མོ་མེད་གི་ནི། སྟར་ག་ཐམས་ཅད་གི་འབྲས་བུ་ཐོག་ད་ཚོ་ཁི་གེ་མོ་ཤིང་མོ་གི་འབྲས་བུ་ཐོག་ཆོག་གི་མོ། ད་འབྲས་བུ་ཐོག་རྒྱུ་མེད་ནི་ཟེར་གོ། གསོམ་ཤིང་ར་ཟེར་ཁ་ནི། མ་ག་ར་ཟེར་ཁ་ནི། ལྕང་མ་ར་ཟེར་ཁ་ནི། ད་དུ་མོ་དེའི་སྐོར་དུ་འབྲས་བུ་ཐོག་རྒྱུ་མེད་ཀ། ཤིང་གི་ཕོ་མོ་དུ་འབྲས་བུ་གི་ཨ་ཡི་གོ་གི་མོ། འབྲས་བུ་དུ་མོ་རེད། འབྲས་མེད་དུ་ཕོ་རེད་ལ་ད། རྡོ་ཡི་ཕོ་མོ་དུ་གསེར་ཀ་གི་འཇལ་གོ། གསེར་ཀ་ཅན་པོ་ན་རྡོ་གསེར་ཀ་ཅན་གོ་ཕོ་རེད། རྡོ་གསེར་ཀ་མེད་ནོ་མོ་རེད། ལམ་གྱི་ཕོ་མོ་དུ་ཁ་དྲག་གི་འཇལ་གོ་ནི། ཁ་དྲག་ན་ལམ་དུ་འདི་ཁ་གཉིས་ཀ་ཡི་རོ་ནོ། ཁ་དྲག་ཟེར་ནོ་དེ་རེད་ཡ། ལམ་གཉིས་ཀ་ནས་ཡོང་གོ་ནོ། བ་ན་གཏོང་བ་ན་ར་བཟོ་ནོ། དེ་ཉ་ཁ་དྲག་ནི་མོ། ལམ་གི་ཕོ་མོ་དེ་ཁ་དྲག་ནི་མོ། ལམ་གཅིག་ཅན་གོ་ཁུར་མོ་ལམ་དུ་ཤར་ཚད་འཐེན་ནོ་དེ་ན་ཕོ་ལམ་ཟེར་རྒྱུ་རེད་ཡ། ཁ་དྲག་ཅན་གོ་ན་ལམ་དུ་གཉིས་ཀ་ནས་ཡོང་གོ་ནོ་དེ་མོ་ལམ་ཟེར་རྒྱུ་རེད། ན་གི་ཕོ་མོ་དེ་ཆུ་གི་འཇལ་གོ་གི་མོ། ཆུ་མིག་མང་བ་ད་ཚོ། ས་ཆ་དེ་ན་ཆུ་མགོ་ར་ཆུ་མིག་ར་ད་ན་ཆུ་ནས་དེ་མོ་མང་བ་ད་ཚོ་དེ་མོ་ཆུ་ཟེར་རྒྱུ་རེད་ཡ། ཆུ་མགོ་གཅིག་བ་ནི་ཅན་གོ་དེ་ཕོ་ཆུ་ཟེར་རྒྱུ་རེད། ས་མིག་གི་ཕོ་མོ་དེ་འབུ་འདྲ་བྱུང་གི། དེ་ཤེས་གི་རེད། ས་མིག་ན་ཆེ་གཏེར་འདྲ་བཞག་སོ་དེ་མོ་ས་མིག་དེ་མོ་དེ་ཕོ་མོ་དེ་ཆི་གི་འཇུག་གོ་ན་ས་མིག་འབུར་ཅན་གོ་ད་ཚོ་ཕོ་ས་ཟེར་རྒྱུ། མ་ར་བྱུང་བྱུང་ད་ཚོ་མོ་ས་ཟེར་རྒྱུ་རེད། འབུར་བ་ཕོ་དང་རྐོ་བ་མོ་ཚོ་ཀ། ཆུ་ཡི་ཕོ་མོ་སྒྲ་ཡིས་འཇལ། ཡང་ན་འབབ་དང་ཁྱེད་ཀྱིས་ཤེས། འདེབས་ཀྱི་ཕོ་མོ་ཨེ་ཡིན་འཇལ། ཆུ་གི་ཕོ་མོ་དེ་སྒྲ་གི་འཇལ་ནི་རེད་གོ། སྒྲ་བྱང་སྒྲ་གི་གོ་ནོ་གི་ཆུ་གི་སྒྲ་ཆེན་པོ་དེ་ཕོ་ཆུ་ཟེར་ནི་རེད། སྒྲ་འཇམ་པོ་ནི་འགྱུར་བཟོ་ནོ་དེ་མོ་ཆུ་ནི། ཡང་མིན་ན་ཁོ་ཉ་མ་ར་འབབ་གོ་ནི་ཆ་ཐམས་ཅད་གོ་ཕོ་ཆུ་ཟེར་དང་། ཨ་ཚོ་ཚོ་ར་དང་ར་ཁྱི་ནི་རོ་ཀ་ཙ། དེ་ཡང་མོ་ཆུ་ཟེར་ཁྱོང་དེ་ཤེས་འཇོག་གོ་ནི་རེད་བ་གམ། འདེབས་ཀྱི་ཕོ་མོ། འདེབས་ཟ་ཏོ། ད་ཅི་གཏེར་ཟ་དེ་མོ་འབུམ་ཟ་དེ་མོ་རིག་རྒྱུ་ན་དེ་འདེབས་དེ་མོ། འདེབས་ཀྱི་ཕོ་མོ་དེ་གཡོན་གི་འཇལ། གཡས་དེ་ཕོ་རེད་མོ། གཡོན་དེ་མོ་ལ་ད་ནི་ཐབས་ཤེས་ཅན་གོ་ཚིག་ག་དེ་རེད། དེ་ད་ལྟ་ཆུ་མགོ་ལྟ་བུ་ཡིན་ན་ར་ནམ་མི་འདི་སྐབས་སྐོར་དུ་ཡང་ཞོར་ནས་དེ་ཤེས་དགོས་གི། ཆུ་མགོ་དེ་ར་ཆུ་མགོ་ལུང་བ་ཟེར་རྒྱུ། ཞ་བོ་ཟེར་རྒྱུ། ལུང་རོ་ཟེར་རྒྱུ་དེ་མོ་དེ་ཡོད་གི་མོ། འདི་ཡིན་ན་ན་ཆུ་མགོ་ལུང་བ་དེ་ཆི་མོ་ན། ཨ་ནི་ན་ཆུ་མགོ་ལུང་བ་དེ་ཆུ་མགོ་ན་ཆུ་ཟ་ཙིག་གཅིག་ཡོད་ནོ། བར་སྐབས་ད་བཞི་རེ་སོང་བ་ཁྱང་བ་ད་མ་རེ་ཞུ་ཟིག་ནས་ཡང་ཆུ་ཟ་ཡོད་དང་ཁ་ནས་དེ་ར་ཆུ་མགོ་ལུང་བ་ཟེར་ཡོད་གི། ཡང་ན་མགོ་རུ་མགོ་ན་ཆུ་ཟ་ཡོད་ནོ་ཆུ་རོ་ཆུ་ད་ཆད་སོང་ནོ། ད་ཡོངས་རྫོགས་གོ་དོ་ད་ཟེར་ར། བྲག་གི་སྒོམ་ཁང་དེ་ཡན་ཆད་ན་དེང་སང་ན་དེ་ན་ན་ནོ་རང་ཆུ་སོང་བ་ཆུ་འཛིན་རྒྱུ་ཉུང་གི། དང་མ་ན་བྲག་གི་སྒོམ་ཁང་མཚམས་རེ་ཡ་དེ་སོང་ན་དེ་ནང་གི་ཆུ་དེ་མཚམས་རེ་འདང་གོ་ནས་ཆོད་པ་ཤང་ཆེ་དེ་དེང་སང་ཡོད་གི་ད། ཡོད་སྐྱོ་གི་ན་ན་ནང་རང་ཚོ་ནམ་རྒྱུན་བྲིས་ཟིག་སོང་བ་ང་ཆི་ནི་ཁེ་མ་ར་སོང་ཟིག་ཏོ་ལེ་ཆོ་སྐོར་སྐོར་ཡིན་ད་ཆུ་ད་ཆི་དང་ནི་དེ་མོ་ལེ་དེ་ཁུ་ནང་དུ་ན་ཆུ་ཟོ་ཡ། འོ་ཡ་ད་ཆུ་དེ་ཡིན་ན་ནམ་རྒྱུན་ཡོད་དྲི་ཐ་ཚོ་ཆུ་དེ་ཡོད་ན་ནམ་རྒྱུན་མེད་དྲི་ཐ་ཚོ་མེད་ནི་དེ་མོ་ན། དེའི་དོན་དག་ཏུ་འགའ་རྩིས་ཚོར་གིན་བཟོ་ན། འགའ་རྩིས་ཚོར་གིན་བཟོ་གི་སོང་ཕལ་ཆེར་ཅིག་སྐམ་སོང་དུ་ཡིན་ནོ། ན་ཟིག་དེ་ནི་ད་སྐྱབས་མགོན་རིན་པོ་ཆེ་རེ་བ་དང་སོང་ཆུང་ཐོ་ཀ་ར་དུ་མ་ད་པ་ལས་ཀྱང་ད་ལོ་གཅིག་གཉིས་གསུམ་གི་ནང་ད་ཕྱི་ར་གི་དེང་སང་ད་ཚོར་གིན་དེ་ན་ཆེན་པོ་ལོ་ཀ་ཟ། ཚོར་གིན་ད་རྨ་ཆུ་གི་ལྟེ་ཁྲག་ཡིན་ཚུལ་ཟེར་ནི། ཚེ་རིང་ངང་ད་ཡིན་ཡིན་ཟོ་ཀ། ཨ་ནི་རྨ་ཆུ་སྐོར་ལམ་ན་ཡང་ཨ་ནི་རྨ་ཆུ་གི་ཕ་མ་གཉིས་ཀ་ཡིན་ཟེར་གྱི་ཟེར་ཡོད་གི། ད་དེ་མོ་དེ་གཞི་བདག་གི་སྐོར་གི་ད་གཏམ་རྒྱུད་འདྲ་འདྲ་ཟ་སྟེ་གོ་གི་ད་དེར་ཀ་ཐམས་ཅད་གོ་ཟེར་ཤེས་ནི་མ་འདྲ། ཨ་ནི་རྨ་ཆུ་ཁོ་མོ་ད་ཨ་མ་ད་ཡུལ་ཙི་གོ་ནི་སྲས་ད་ཡུལ་ཙི་གོ་ནི་ད་དེ་མོ་དེ་མེད་ཀ་ད་གཏམ་རྒྱུད་དེ་ད་དེ་མི་བསྟན་དུ་ཚ་བོ་མ་ཤེས། འདིའི་སྟེང་ནས་ད་ཆུ་གི་ནང་ནས་ར་ད་རེད། དེ་ཡང་ཆུ་མིག་ལུང་བ་དུ་ཟེར་ནི་མོ། ཆུ་མིག་ཞ་བོ་ད་ཚོ་ཆུ་མགོ་ནས་སྔན་ཆད་ཆུ་བཟོ་ན་མ་རེད་ཤོད་ནས་ད་གི་ཆད་སོང་བཞུར་རྒྱུ་ར་མེད་ནོ་ད། བར་སྐབས་ད་ཆུ་འཇིག་ད་སྐམ་སོང་ནོ་ཆུ་མགོ་ད་རེད། ཆུ་མགོ་ལུང་རོ་ད་ཚོ་སྔོན་ན་ཆུ་མིག་ད་སྐམ་སོང་བའི་ཁྱང་གྲམ་གཞུང་ནི་འདྲ་ཟིག་གི་བསྒྱུར་སོང་བའི་ཁྱང་ཡང་སྔོན་ན་སྐམ་སོང་ད་སོང་གྲམ་པ་དུ་མ་ར་རིམ་པ་བཞིན་དུ་བརྒྱུད་དོ་ནོ་དེ་ཡང་ཆུ་མིག་ལུང་རོ་ཟེར་ནི་རེད། ལུང་བ་ནང་གི་ར་ལུང་རོ་ནི་རེད་དུ་མོ་ཟེར་ནི་མོ། ཡང་ཁོ་གཉིས་གཤམ་ན་ཆུ་མིག་དུ་རྡོ་ཐ་ཚོ། ད་ད་ལྟ་བ་གི་ནི་མ་རེད། གསོ་བ་ཞབས་བདེ་དུ་གསོ་ག་ཚ། གསོ་བ་ཞབས་བདེ། དགོན་པ་ཟེར་ན་ཆོག་གི། གྲོང་ཁྱིམ་ཟེར་ན་ཆོག་གི། དེའི་འཕྲོ་ད་ཨ་ནི་ཧན་སུམ་ཚོགས་པ་དུ་མོ་དུ་གཏེར་ས་ཟེར་ན་ཆོག་གི། མ་རེད་ཞུ་ནི་ཆུ་ཆུ་ཟིག་རྡོ་དྲི་ཐ་ཚོ་ད། དེའི་ནང་ད་རང་གི་ཞབས་བྲོ་ཟེར་ནི་རེད། རང་གི་ཞབས་བྲོ་དེ་ཆི་གི་བྱ་དགོས་ན། འདི་ཚོ་བྱ་སོ་ཚོ་དུ་མང་ན་ར་འདིར་ག་ཐམས་ཅད་པོ་དེ་ཤེས་དགོས། མན་ངག་ཙི་ཙི་པོ་དེ་ཤེས་སོང་ན་སྨན་འདྲ་འདྲ་གྱིས་ན་སྨན་པ་ར་དུ་མ་རེད། ཁ་གི་གཉེན་པོ་གི་ནད་དེའི་གཉེན་པོ་སྨན་དེ་ཤེས་སོང་ན་ད་ངོ་མ་ཞིག་གི་དུ་དུ་མ་རེད་གོ། གཉེན་པོ་གི་ནད་དེ་ཤེས་སོང་ན་སྨན་རྩ་ཆེན་མིན་ན་ར་སྒོར་མོ་དེ་ཁོ་ཉ་ཅིག་ཀ་15་སྨན་གི་དྲག་གོ་ཅོ་ནི། དེ་མོ་ན་ད་བ་གི་ཁྲི་ཁྲི་འབུམ་འབུམ་ནས་བཏང་ན་མི་དྲག་ནི་དེ་མོ་དེ་ཡོད་གོ་གོ། དེ་གི་ད་ཆོས་ཉིད་ནི་ར་ཁ་གི་གཉེན་པོ་ར་འགག་སྒོ་ནི་འགྲོ་ག་ཚ། སྙིགས་ཐུག་ནི་འགྲོ་དེ་ད་ཅིག་སེང་གོ། དེ་གི་ད་ཆུ་མིག་ཞབས་བྲོ་དེ་ཡིན་ན་དབང་ཕྱུག་གི་ལང་ཀ་གི་ཅེ་ནི་རེད། དབང་ཕྱུག་གི་ལང་ཀ་ནི་ཤེས་ག། ལྷ་ཆེན་པོ་དབང་ཕྱུག་གི་ལང་ཀ། དེའི་དོན་དག་ཆུ་ནང་ཡ་གོང་པོ་སྐད་ན་ཡ་སོང་ད་རང་ཁྱེད་ཅིག་མང་ཧྲང་དེ་མོ་དེ་འཇའ་ས་ན་མི་འཇོ་ནི་དེ་མོ་དེ་ལང་ཀ་ར་ཧེ་ཁ་དེ་ཚད་མ་ར་དེ་མོ་དེ་མང་ཡ་ནི་ཅི་ཡོད་གི་མོ་རེད་ལ་ད། དེར་ཀ་ཐམས་ཅད་ཀོ་ཕལ་ཆེར་དབང་ཕྱུག་གི་ལང་ཀ་ཟེར་ས་མི་འཇུག་གི། དེ་ངས་ཏོ་ཚིག་ལ་ལོ་རྒྱུས་ཟེར་དེ་ར་དེ་ང་ཚོ་ས་གནས་གི་ཁུ་ཚོ་བཤད་ཚུལ་ལོ་གི། ཐབས་དང་ཤེས་རིག་གི་མཚོན་བྱེད་དེ་མོ་དེ་ཁ་སྐོར་རེ་བ་ཀ་ད། དེ་གི་ད་གནས་ཤིག་གི་རིགས་ཀ་ད་དེ་མོ་ད་རྣམ་པ་སྣ་ཚོགས་ད་དེ་ཡོད་གི་གོ། ཡིན་མིན་ན་ད་ཁོ་གཉིས་དགོན་པ་གྲྭ་ཚང་ཟིག་གི་དེ་ཚོ་ཞིག་གི་ས་ཕྱི་ད་དེ་མོ་ནང་ན་དེ་གི་བཤད་གོ་གི། དགོན་པ་གྲྭ་ཚང་འགམ་ན་ད་ཆུ་མིག་ད་སྡོད་སྡོད་ན། དེ་ཡ་ར་དྲང་ཐིག་གི་ཡ་ར་སོང་ཁྱོང་ད་དགོན་པ་གི་གཉའ་ན་རེད་དེ་མོ། དེ་ད་ཐིག་རྒྱབ་ན་གྲངས་ཁ་ཟེར་ཡོད་ཁ་ནས་དེ་ནས་ད་གནས་བརྟན་16་གི་རྡོ་སྐུ་ར་ཟེར་ཁ་ནས་གནས་བརྟན་16་གི་སྐུ་བཞག་ཐང་གི་ཅི་ག་ད་མཛད་བཏང་ནི་རེད། དེ་མོ་དེ་སྐོར་ད་དང་མ་ར་དགོན་པ་དེ་མོ་དེའི་སྐབས་སྐོར་ད་མང་ནི་རེད། ན་དེ་མོ་དེའི་སྐབས་སྐོར་ད་མང་གི་ད་ཅི་ག་ཨ་དེ་འདི་ས་སུ་ར་དེ་མོ་དེ་ཅི་ན་ད་དེ་མོ་དེ་སོང་བལྟས་ན་ད་ཅི་ག་མཛད་དོ་ནི་ད་མང་གི་ཡ། ད་ནང་ཤེས་ངེས་བཤད་གོ་ནོ་དེ་རེད། རྒྱལ་པོ་གོ་ཆེན་མཐོན་པོ་དེ་ནས་ད་མ་ར་བལྟས་ན་ཁི་དེ་སྔན་ཆད་དུ་དེ་རང་ཅི་ག་ནོ་མཛད་དོ་ག་ད། ཅ་ཀ་ཅི་ག་ད་མཛད་ཡོད་ནི་དེ་མོ་དེ་སྐབས་སྐོར་དེ་ཡོད་ནི་རེད།